ད་ལྟ་བོད་ཀྱི་དུས་བབ་ཀྱི་ཅིག་ཡོད་ར། ད་ད་ལྟ་སྤྱི་འཐུས་ཀྱི་ཅིག་ག་ལབ་རེད། གྲུབ་འབྲས་ཅིག་ར། འོ་འདི་ཁྱོད་རང་ཚོ་ལ་སྟོན་འདོད་བྱུང་ཟེར་ར། རྦད་ཁོ་ར་ང་མཐོང་དུས་ཙམ་པ་ཧང་སང་ཟེར་ལབ་ན་འགྲིག་ཤི། ད་དཀོན་མཆོག་གསུམ། སྤྱི་འཐུས་ཀྱི་ཅིག་ད་རྦད་ཁོ་ར་ཡར་སླེབས་ས་ཞིག་ཡ། རྦད་ཁོ་ར་ཡར་སླེབས་ས་ཞིག་ཨ་ནི་དབུས་གཙང་དང་ཚང་མ་ཅིག་ལྟ་ཡི་ར། རྦད་ཁོ་ར་ཡར་སླེབས་ས་ཞིག 80། Oh my God. 4680། དགེ་ལུགས་ཀྱི་འདི་ན་ལ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་དེ་2264 རེད་ཤག་སློབ་དཔོན་ལྷག་པ་ཚེ་རིང་ལ་925 རེད་ཤག་ད་འདི་ནང་ལ་ས་སྟེང་གི་འདི་ནང་ལ་ནོར་ཝེ་རླུང་འཕྲིན་ཁང་ལ་འདི་སྟོན་འདུག་དགེ་བཤེས་གོ་བོ་བློ་བཟང་ཕན་བདེ་དང་ཆ་ཚང་སྟོན་འདུག་ད་འདི་ནང་ལ་བོད་ཀྱི་དུས་བབ་ནང་ལ་ཀེན་ཌི་ཌེ་ཊི་གཉིས་མ་གཏོགས་སླེབས། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་དྲང་མོ་ཤོད་རོགས། ད་ལྟ་ངེད་ཀྱི་གྲུབ་འབྲས་བཤད་རྒྱུ་ཞིག་རོགས། གྲུབ་འབྲས་བཤད་རྒྱུ་དེ་མི་མང་པོ་གཅིག་གིས་དགའ་བོ་བྱེད་ཤོད། ཡིན་ནའི་ངས་ལབ་ཡོད་དོ། རི་ལ་ཡེ་བལ་ཡིན་མིན་ཞིག་རོགས། ད་ཏིག་ཏིག་སུ་གིས་ཤེས་ཀྱི་ཡོད། ཡ་སུ་གིས་ཤེས་ཀྱི་མེད་འདི་ང་ཚོ་ཤེས་ཐུབ་མ་རེད། ཡིན་ནའི་དྲ་རྒྱ་ནང་ཡོད་ཀྱི་དེ་ངས་ཁྱེར་སླེབས་ཀྱི་ཡོད་རོགས། ངེད་ཀྱི་ད་ག་ཐེབས་ཐེབས་ཁྱེར་མ་ཡོང་བ་བྱས། ང་རང་རང་ཚོ་གི་ད་བོད་ཀྱི་དུས་བབ་བྱས། ཨ་ནི་ད་ག་ནང་བཞིན་ད་ལྟ་འདི་ནོར་ཝེ་རླུང་འཕྲིན་ཁང་ཡོད་རོགས། ཕ་ནས་འདུག་ཅིག་ཁོ་རང་ཚོ་གིས་ད་འདུག་བཀྲམ་བཞག་གི་ཡོད་ར། ད་ལྟ་གྲུབ་འབྲས་དེ་འོན་ཏེ་ངས་ཕར་སྐྱོར་གོ་རེད་མ་ཤེས་ར། དེ་མིན་ང་རང་གི་ད་ག་ཐེབས་ཐེབས་དྲ་རྒྱ་ནང་མི་ཐེབས་ཐེབས་ཀྱི་བླུག་རྒྱུ་དེ་ངས་སྒྲུག་བྱས་འདྲེ་རྩ་བ་ཉིད་ནས་བྱེད་དགོས་མ་རེད་ར། འོན་ཏེ་གཅིག་ཞུ་འདོད་བྱུང་སོང་ར། ཡིན་པ་ཡིན་ནའི་ད་ད་ལྟ་ནོར་ཝེ་རླུང་འཕྲིན་ཁང་དང་འདི་བར་ལ་ག་ལབ་ཡོད་རེད། བོད་ཀྱི་དུས་བབ་ཀྱི་འདི་བར་གྲུབ་འབྲས་བར་ས་དང་གནམ་ཁྱད་པར་འགྲོ་གི་འདུག་ར། ཞོགས་ཀས་ར་ངས་ལབ་ཡོད་རེད། ག་རེ་ལབ་ཡོད་རེད་ལབ་ན། དེ་སྲིད་སྐྱོང་གི་འོས་བྱོས་ར། རྦད་ཁོ་ར་ད་ལྟ་བོད་ཀྱི་དུས་བབ་འདི་ན་རྦད་ཁོ་ར་འགྲོ་གི་འདུག་ལབ་ནི། སྒང་ལ་རྦད་འགྲོ་གི་འདུག་ལབ་ཟེར་ར། ཨ་ནི་ཡིན་པ་ཡིན་ན་ད་སྤྱི་འཐུས་ཀྱི་འོས་དེ་རྦད་ཁོ་ར་ཡང་མ་འདྲ་སྟོན་གི་འདུག་ལབ་ནི་ར། ཕ་ཇོ་འདི་ལ་ཁ་ནོར་ཝེ་རླུང་འཕྲིན་ཁང་ན་ར། ཨ་ནི་ད་ལྟ་བོད་ཀྱི་དུས་བབ་ཀྱི་ཅིག་ཡོད་ར། ད་ད་ལྟ་སྤྱི་འཐུས་ཀྱི་ཅིག་ག་ལབ་རེད། གྲུབ་འབྲས་བྱོས་ར། འོན་ཏེ་ཁྱོད་རང་ཚོ་ལ་སྟོན་འདོད་བྱུང་ཟེར་ར། རྦད་ཁོ་ར་ང་མཐོང་དུས་ཙམ་པ་ཧང་སང་ཟེར་ལབ་ན་འགྲིག་ཤི། ད་དཀོན་མཆོག་གསུམ། སྤྱི་འཐུས་ཀྱི་ཅིག་ད་རྦད་ཁོ་ར་ཡར་སླེབས་ས་ཞིག་ཡ། རྦད་ཁོ་ར་ཡར་སླེབས་ས་ཞིག་ཨ་ནི་དབུས་གཙང་དང་ཚང་མ་ཞིག་ལྟ་ཡི་ར། རྦད་ཁོ་ར་ཡར་སླེབས་ས་ཞིག་རྒྱབ་ཁོ་ར་བཞག་ས་ཞིག་ཡ། ད་ལྟ་འདི་ག་རེ་ཟ། ནོར་ཝེ་རླུང་འཕྲིན་ཁང་ཅིག་ད་རྦད་ཁོ་བ་ལ་རེད་ད། རྦད་རྗེས་ལུས་ཐེབས་བསྡད་ཀྱི་འདུག་ཞོ། ད་བོད་ཀྱི་དུས་བབ་རྦད་ཁོ་ར་སྒང་སླེབས་ཚར་གྱི་འདུག་གྲངས་ཀ་འདི་འདྲའི་ཨེ་ཌི་ཝན་སི་ཡོད། རྦད་ཁོ་ར་ཨེ་ཌི་ཝན་སི། ད་ལྟ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་ཨེ་ཌི་ཝན་སི་ཆགས་ས། ད་དེ་སྔོན་ལ་ངེད་ཀྱི་ཧ་ལ་སོ་སྲིད་སྐྱོང་གཅིག་པུ་ཨེ་ཌི་ཝན་སི་འགྲོ་མཐོང་སོང་ལ་སོ། ད་རྦད་སྒང་ལ་འགྲོ་ཚར། ད་དེ་བདེན་པ་ཡིན་མིན་དེ་ང་ཚོ་ལབ་ཐུབ་མ་རེད། ཡིན་པ་ཡིན་ནའི་ད་སོ་སེམས་པ་སྐྱིད་པོ་བྱ་ཆོག་འདུག་སོ་སོ་རྒྱབ་རྩ་ཕྱི་རྩ་སུ་ཡིན་ནའི་ད་གཅིག་ཡོད་ར། ད་ནས་གང་ལྟར་མ་ལྟར་ཚང་མ་བོད་པ་གཅིག་པ་རེད་བ། ཨ་ནི་མང་པོ་ཅིག་གིས་ད་འདི་ལ་དབྱིངས་དོ་སྣང་འགྲོ་ཡོད་དུས་རོ། འདི་ཐོབ་ཆོག་ག་བསམ་མཁན་མང་པོ་ཡོད་རོ། ཨ་ནི་ཚང་མ་གིས་འོས་བླུགས་ཡོད་དུས་རོ། འོ་དེ་གིས་མང་པོ་ཅིག་གིས་དོ་སྣང་བྱེད་ཡོད་དུས་རོ། ཨ་ནི་ཐོག་མ་འདི་ལ་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། ཨ་ནི་གལ་སྲིད་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན། ཨ་ནི་སྐུ་མཁྱེན་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད། ཨ་ནི་དགའ་རྟགས་མང་ཟེར་བྱེད། སྤུན་ཀྱག་སྤུན་ཀྱག་ཚང་མ་ལ་བཀྲམ་རོགས་བྱེད་ལབ་བྱ། བོད་མི་ཚང་མ་ལ་བཀྲམ་རོགས་བྱེད། དེ་ནས་ད་འགོ་ཚུགས་ཡོད་རོ། ད་ལྟ་བོད་ཀྱི་དུས་བབ་ནང་ལ་སྤྱི་འཐུས་ཀྱི་གྲུབ་འབྲས་བྱོས་རོ། དངོས་གནས་ཁོ་ར་ཧ་ལས་རེད་ཤག་ཁྱོད་རང་ཚོ་གཟིགས་ཡ་ལོ། ད་འདི་འདི་རོ། ག་རེ་ཟ། སྲིད་སྐྱོང་བ་ཅིག་རོ། སྲིད་སྐྱོང་བ་ཅིག་དེ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དེ། 33885 བྱས། ཨ་ནི་སྐལ་རྡོར་དབུ་དཀར་ཚང་ལགས་ལ་ག་ཚོད་འདུག 18894། འདི་ད་རང་འཇགས་རུ་འདུག་ད་སྤྱི་འཐུས་ལ་དེ་སོ་རི་སྤྱི་འཐུས་ཡོ། སྤྱི་འཐུས་ལ་ད་དེ་ཆོས་བརྒྱུད་རྙིང་མ་ལ་དེ། མཁན་པོ་བསོད་ནམས་བསྟན་འཕེལ་ལགས་ལ་ག་ཚོད་འདུག་གྲངས་འབོར་ག་ཚོད་འདུག 104། དེ་ནས་མཁན་པོ་འཇམ་དཔལ་བསྟན་འཛིན་ལ་771 བྱེད་རོ། ཨ་ནི་ཆོས་བརྒྱུད་ས་སྐྱ་ལ་དེ། ཨ་ནི་དེ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ལ་17 བྱས། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་ལ་དེ་16 བྱེད་རོ། དེ་ནས་བཀའ་བརྒྱུད་ལ་ཆོས་བརྒྱུད་བཀའ་བརྒྱུད་ལ་ཀུན་དགའ་བསོད་སྟོབས་ལགས་ལ་176 བྱས། ཨ་ནི་བསྟན་པ་ཡར་འཕེལ་ལགས་ལ་176 འདུག་དེ་ནས་ཀརྨ་བསྟན་པ་དབང་ཕྱུག་ལ་12 འདུག་འདི་དགེ་ལུགས་ཀྱི་རི་ལི་ཇི་སི་དེ་དགེ་ལུགས་ཀྱི་འདི་ན་ལ་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལ་དེ་2264 རེད་ཤག་སློབ་དཔོན་ལྷག་པ་ཚེ་རིང་ལ་925 རེད་ཤག་ད་འདི་ནང་ལ་ས་སྟེང་གི་འདི་ནང་ལ་ནོར་ཝེ་རླུང་འཕྲིན་ཁང་ལ་འདི་སྟོན་འདུག་དགེ་བཤེས་གོ་བོ་བློ་བཟང་ཕན་བདེ་དང་ཆ་ཚང་སྟོན་འདུག་ད་འདི་ནང་ལ་བོད་ཀྱི་དུས་བབ་ནང་ལ་ཀེན་ཌི་ཌེ་ཊི་གཉིས་མ་གཏོགས་སླེབས་མི་འདུག་ར་བ། ད་འདི་ང་མགོ་ཁྱོན་ཆོག་མ་སོང་། ཁྱོད་རང་ཚོ་མཁྱེན་ན་ངེས་པར་དུ་སྐྱོར་རོགས་བྱེད་རོགས། འོ་ན་ང་ཏོག་ཙམ་མགོ་འཁྲུགས་སོང་བ། ག་འདྲ་འགྲོ་ཡིན་ན་ལས་ད་བདེན་པ་སུ་ཡིན། ཁ་རོ་ད་རྫུན་མ་སུ་ཡིན་ཧ་མ་གོ་ཡ་ཅོ། ཆོས་བརྒྱུད་བོན་ཡོད། བོན་ཆོས་ཀྱི་འདི་ལྟ་ལོ། དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལ་ཡ་དེ་99 འདུག་ཨ་ནི་སྤོ་ལོ་ནམ་མཁའ་རྒྱལ་མཚན་ལ་64 འདུག་འདི་ནས་བསོད་ནམས་རྒྱལ་མཚན་ལ་41 འདུག་རོ། ད་དེ་དབུས་གཙང་ལས་ཟེར་དབུས་གཙང་ཆོལ་ཁ་ལ། དབུས་གཙང་ཆོལ་ཁ་ལ་དེ་ཟླ་བ་ཚེ་རིང་ལགས་ལ་དེ་4680། Oh my God. 4680་རེད་དོ་ཧེ་རོ། ད་ཕ་ད་བེད་ཁོ་ནོར་ཝེ་རླུང་འཕྲིན་ཁང་ད་བེད་ཁོ་ར་འདི་མ་འདྲ་ཞེ་ཨ་གྲུབ་འབྲས་ཡོད་རོ། ཨོ་ཏིས་ཁོ་ཉིད་ཅིག་སྟོན་རོ། ནོར་ཝེ་རླུང་འཕྲིན་ཁང་ལ་ག་དབུས་གཙང་ལ་ཧ་ཚོད་སྟོན་ལྟ་ལོ། ནོར་ཝེ་རླུང་འཕྲིན་ཁང་ཉིད་སྟོན། ཏིས་ཏ་ནོར་ཝེ་རླུང་འཕྲིན་ཁང་ཉིད་ཁྱེད་རང་སྟོན་རོ། དབུས་གཙང་སྤྱི་འཐུས་ལྟ་ལོ། ནོར་ཝེ་རླུང་འཕྲིན་ཁང་དེ་སྒྲོལ་མ་ཚེ་རིང་དེ་ཊོབ་སྤྱི་འཐུས་དེ་2700་དེ། 2728་རེད་དོ། ད་སི་ཡ་ལོ་དེ། དེ་ལ་ལྟ་ད། ག་འདྲ་རེད་དོ། ཟླ་བ་ཚེ་རིང་ལགས་དེ་བཱབ་རེ། 4680། Imagine. བེད་ཁོ་རང་ལེན་སི་ལའིཌ་ཁོ་རང་གི་དེ་གྲུབ་འབྲས་ཨེ་འདྲ་ཁྱད་པར་འགྲོ་འདུག་ད། ད་འདི་ནང་ལ་ཟླ་བ་ཚེ་རིང་ལགས་ལ་ག་ཚོད་ཤག 2048། 2048་མ་གཏོགས་མི་འདུག་ད། ད་དེ་ལ་ག་ཚོད་སླེབས་ས་རེད། 4680། ད་སུ་དངོས་གནས་ཡིན་མིན་ཧ་གོ་མ་སོང་། ཡིན་ནའི་དངོས་གནས་ཁོ་རང་སུ་བདེན་པ་ཡིན་མིན་རྗེས་ལ་ཧ་གོ་འགྲོ་གི་རེད། དེ་ནས་རིག་འཛིན་ལྷུན་གྲུབ་ལགས་ལ་ག་ཚོད་འདུག་ལབ་ན་4413། རིག་འཛིན་ལྷུན་གྲུབ་འདི་ནང་ལ་སྡོད། རིག་འཛིན་ལྷུན་གྲུབ་ལགས་འདི་ནང་ལ་སྡོད། རིག་འཛིན་ལྷུན་གྲུབ་དེ་སྡོད། དབུས་གཙང་དེ་1600་དེ་བཅུ་མེད་དྲུག་རེད་དེ། འདི་ནང་ལ་Voice of Tibet ནང་ར། ཕ་གི་དུ་དེ་4400་དེ་ཊོབ་སླེབས་འགྲོ་འདུག་དེ། རིག་འཛིན་ལྷུན་གྲུབ་ལགས་དེ་ཊོབ་སླེབས་འགྲོ་འདུག་ད། ཨོའི་ད་དེ། Point to be noted ཡ། ཨ་ནི་བློ་བཟང་རྒྱ་མཚོ་སྲི་ཐར་ལ། Oh my God. 4403། དེ་ཊོབ་སླེབས་འགྲོ་འདུག་ཁོང་ཚོ་དེ་རི་ཛལ་ཚང་མ་དེ། བློ་བཟང་གང་དུ་བློ་བཟང་། བློ་བཟང་རྒྱ་མཚོ་སྲི་ཐར་དེ་དེ་ལ་ག་ཚོད་འདུག Voice of Tibet ནང་1961་མ་ཅིག་མ་རེད་དེ། འོ་འདི་ཁྱད་པར་ཁོ་རང་བཟོས་འདུག་ད་དཀོན་མཆོག་གསུམ། སུ་དངོས་གནས་ཡིན་བདེན་པ་ཧ་གོ་མི་འདུག་ད། སུ་དངོས་གནས་ཡིན་རྫུན་མ་ཡིན་ཡོད། བསྟན་འཛིན་ཆོས་འཛིན་ལགས་ལ། 4390། ད་འདི་ཁོང་ཚོ་ཚང་མ་འདིར་ད་ཊོབ་སླེབས་ཀྱི་ཅན་སེས་དཔེ་ཡོང་གི་འདུག་ཡས་མ་ཟེར་འདུག་ཚང་མ། Oh my God. བསྟན་འཛིན་ཆོས་འཛིན་འདི་ནང་ལ་ག་ཚོད་འདུག Oh my God. ག་འདུག་ཀྱེ་འདི་ནང་ལ་ཨ་དེ་འདུག་ནམ་བར་བཞི་པ་ལ་རེད། 1921། ད་དེ་འདྲའི་ཁྱད་པར་འགྲོ་ས་རེད་ད། ད་ལྟོས་རོགས་ངས་ཁྱད་པར་ཆུང་ཆུང་སྟོན་ཡོད་ད། ཁོ་རང་ཚོ་མཐོང་ཡོད་ཀྱི་རེད་ད། བེད་ཁོ་ས་གནམ་ཁྱད་པར་འགྲོ་འདུག་ད་བོད་ཀྱི་དུས་བབ་དང་འདི་བར་ད་དངོས་གནས་སུ་ཡིན་རྫུན་མ་ཡིན་སུ་ཡིན་ཧ་གོ་མེད་ར། ཡིན་ནའི་གཉིས་ཆ་དངོས་གནས་ཡིན་ཟེར་གྱི་རེད་བ། དངོས་གྲུབ་རྡོ་རྗེ་ལགས་ལ་ག་ཚོད་འདུག 4380། དངོས་གྲུབ་རྡོ་རྗེ་འདི་ན་ཊོབ་10་ན་འདུག་དངོས་གྲུབ་རྡོ་རྗེ་འདུག་ཨ། 1874་འདུག་འདུག་འདུག 1800་འདུག་འདུག 4380་རེད་ད། བསམ་བློ་བཏང་དང་། མིང་གི་རྡོ་རྗེ་ལགས་ལ་འདི། 3645། 3645། མིང་གི་རྡོ་རྗེ་ལ་དེ་1700། ཌབ་བལ། Almost double རེད་ད། དཀོན་མཆོག་བསམ་བློ་བཏང་དང་རོ། དེ། ཀོང་ཚ་ལྷ་མོ་ཚེ་རིང་ལགས་ལ་ག་ཚོད་འདུག 3177། འདི་ནང་ལ་བོད་ཀྱི་དུས་བབ་ནང་ཀོང་ཚ། ཀོང་ཚ་ལྷ་མོ་ཚེ་རིང་འདི་ན་1476། ད་འདི་འདྲའི་ཁྱད་པར་འདུག་ད་དཀོན་མཆོག་གསུམ། འདུག་ཨ་ནི་ད་འབུམ་རམས་ཨ་ལ་དེ། ཚེ་རིང་སྲི་བརྟན་ལ་2781་ཟེར་བ། ཉིས་སྟོང་ཚེ་རིང་སྲི་བརྟན་ལ་འདི་ན་1290། བེད་ཁོ་ར་དེ་སློབ་དཔོན་ལྷག་པ་ཚེ་རིང་ལ་2654། བ་བུ་རེད། ད་འདི་ན་ཚང་མ་འདི་རེད་ད། ཨེ་ཌི་ཝན་སི་རེད་ཆ་ཚང་ཡོད། བྱ་ངན་ཚེ་རིང་ལྷ་སྐྱབས་ལ་2397་འདུག་ཨ་ནི་ལྷ་ཚེ་ཟླ་བ་ཚེ་རིང་ལགས་ལ་2265་འདུག་འདི་ནི་མགོན་པོ་དོན་གྲུབ་ལགས་ལ་1660་འདུག་ཚེ་རིང་དབྱངས་ཅན་ལགས་ལ་1521། ཚེ་རིང་མཐར་ཕྱིན་ལགས་ལ་1483། སྐལ་བཟང་གཡུ་སྒྲོན་ལགས་ལ་1105་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་1009་འདུག་དེ་ནས་བློ་བཟང་བསམ་གྲུབ་ལགས་ལ་988་འདུག་དེ་ནས་བསྟན་འཛིན་འགྱུར་མེད་ལགས་ལ་727། བསྟན་འཛིན་དབྱངས་འཛོམས་ལགས་ལ་697། འཇིགས་མེད་ལགས་ལ་679། བསོད་ནམས་སྟོབས་རྒྱལ་ལགས་ལ་649། ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་ལ་647། བློ་བཟང་དོན་གྲུབ་ལགས་ལ་532། འཇམ་དབྱངས་ཤེས་རབ་ལགས་ལ་199། ཀུན་དགའ་ཚེ་རིང་ལགས་ལ་103། བསྟན་འཛིན་རབ་རྒྱས་ལ་80། དེ་འདྲས་བྱེད་རོགས། ད་དབུས་གཙང་གི་འགྲོ་བ་བྱེད་རོགས། དེ་ནས་ཆོལ་ཁ་མདོ་སྟོད་ལ་ལྟ་ལོ། མདོ་སྟོད་ལ་རྒྱལ་མཚན་ཆོས་སྐྱིད་ལ། རྒྱལ་མཚན་ཆོས་སྐྱིད་ལ་3299། ད་འདི་ནང་ལ་ལྟ་བ་ག་ཚོད་འདུག་འདི་ནང་རྒྱལ་མཚན་ཆོས་སྐྱིད་འདུག་མདོ་སྟོད་ལ། མདོ་སྟོད་ལ། མདོ་སྟོད་ལ་དེ་རྒྱལ་མཚན་ཆོས་སྐྱིད་དེ་1756་མ་གཏོགས་མི་འདུག་འདི་ནང་ལ་ཁ་སང་ནོར་ཝེ་རླུང་འཕྲིན་ཁང་ལ་རོ། ད་འདི་ནང་ལ་ལྟ་ད་བོད་ཀྱི་དུས་བབ་ནང་ལྟ་3299། འདི་འདྲའི་གེབ་རོ། ཨོ་ཁེ། ད་ཕར་ནོར་ཝེ་དེ་ལྟ་ཡ་མེད་ར། ད་བོད་ཀྱི་དུས་བབ་རང་ལོ་ཡང་ཁྱེད་རང་ཚོ་གཟིགས་ག་ལོ། ཆོས་འཕེལ་ཐུབ་བསྟན་ལགས་ལ་3183། ཝའོ། ཨ་ནི་དཀོན་མཆོག་ཡང་འཕེལ་ལགས་ལ་3135། ཝའོ། དཀོན་མཆོག་རིན་ཆེན་ལགས་ལ་1848་བྱས། ཨ་ནི་དགྲ་བོ་ངག་དབང་བློ་གྲོས་ལགས་ལ་1742། ཝའོ། ཨ་མ་མ་དཔེ་ཡག་པོ་དཔེ་ཡག་པོ། All the best ཚང་མ་ལ་རོ། ཨ་ནི་ཐོབ་པའི་རེ་བ་ཡོད་དོ་དཀོན་མཆོག་གསུམ། ལྷ་ཐོག་སངས་རྒྱས་རྡོ་རྗེ་ལགས་ལ་1631། ཟླ་བ་ཚེ་རིང་ལགས་ལ་1311། དབྱངས་ཅན་སྒྲོལ་དཀར་ལ་1295། ངོ་ཆེ་སྤེན་པ་ཚེ་རིང་ལགས་ལ་ 1127་བྱས། དབུ་དཀར་ཚང་གཡུ་སྒྲོན་ལགས་ལ་657། དེ་ནས་ག་རེ། ཝ་ཧུ་བསྟན་འཛིན་ལགས་ལ་411་བྱས། དེ་ནས་ཚེ་རིང་གཡང་འཛོམས་ལགས་ལ་270། ཨུ་རྒྱན་རྡོ་རྗེ་ལགས་ལ་190། ཨུ་རྒྱན་བཀྲ་ཤིས་ལགས་ལ་181། འདན་མ་ཚང་བསོད་ནམས་དབང་འདུས་ལགས་ལ་104། བཀྲ་ཤིས་དོན་གྲུབ་ལགས་ལ་76། Oh my God། འདི་འདྲའི་ཁྱད་པར་ཞིག་ཡོད་འདུག་རོ། ཡ། ད་དེ་ཆོལ་ཁ་མདོ་སྨད་ལ་ལྟ་ལོ་ཁྱོད་རང་ཚོ། ད་འདི་ནས་གསར་པ་ལྟ་རེད། ཚང་མ་སྤྱི་འཐུས་ཀྱི་གྲུབ་འབྲས་རོ། བསྟན་འཛིན་དཔའ་མོ་དོན་གྲུབ་ལགས་ལ་1141་བྱས། 1141་བྱས། དེ་ནས་ཀརྨ་དགེ་ལེགས་ལགས་ལ་1009། ཝའོ། དཔེ་ཡག་པོ་རག་འདུག་རོ། དཀོན་མཆོག་གསུམ། ཡེ་ཤེས་སྒྲོལ་མ་ལགས་ལ་1005། ཨ་མ་མ་མ། དེ་ནས་སྐྲ་རྩ་བསོད་ནམས་ནོར་བུ་ལགས་ལ་944། དེ་ནས་གསེར་རྟ་བཀྲ་ཤིས་དོན་གྲུབ་ལགས་ལ་858། དེ་ནས་ལྷ་རོང་ལགས་ལ་826། ཝའོ། Oh my God། ཨ་ནི་དཔོན་ཚང་བློ་བཟང་ཐུབ་བསྟན་ལགས་ལ་759། པད་མ་མཚོ་ལ་ཨ་ནི་740། ཨོ་རྒྱན་སྐྱབས་ལ་300། སོ་རེ། 639། ལྷ་མོ་སྐྱབས་ལ་623། ཆོས་གྲགས་རྒྱ་མཚོ་ལ་581། བླ་མ་ཚང་ལྷ་ལུང་རྒྱལ་ལ་413། དེ་ནས་བསྟན་འཛིན་ཆོས་གྲགས་ལགས་ལ་403། ག་རེ། རྨེ་ཧུ་དབང་འཛིན་ལྷ་མོ་ལ་356། དགེ་བཤེས་རྔ་བ་གངས་རི་ལ་285། ལྷ་མོ་བཀྲ་ཤིས་ལ་182། བསྟན་འཛིན་ཆོས་འཕེལ་ལ་163། ཤེས་རབ་རྡོ་རྗེ་ལ་99། Oh my God། དཔེ་ཡག་པོ་རོ། ད་ཚང་མ་བློ་ཡོད་རོ། ད་འདི་ནང་ལ་ཆ་ཚང་འགྲོ་ཅིག་མ་འདྲ་འདུག་ད་བད་ཁོ་ར་གྲུབ་འབྲས་ཁོ་ར་མ་འདྲ་རེད་ཤི་རོ། དེ་ནས་ལྷོ་བྱང་ཨ་རི་ཡོད་ཅེས། ལྷོ་བྱང་ཨ་རི་ཡོད་ཅེས་ཨང་ཀི་དང་པོ་སུ་རེད་ཟེར་ན། སྤྱི་དོན་ཕུན་ཚོགས་ལགས་དེ་443། དེ་ལྷོ་བྱང་ཨ་རི་ཡོད་ཅེས་ད་བད་ཁོ་ར་ཡང་ཕ་གི་དེ་ཨེ་ཌི་ཝན་སི་རེད་དེ་ཡང་། འདི་ཨེ་ཌི་ཝན་སི་རེད་དེ། ལྷོ་བྱང་ཨ་རི་དེ་སྤྱི་དོན་ཕུན་ཚོགས་དེ་1900་སླེབས་ཚར་རོ། དེ་བད་རྗེས་ལུས་ཐེབས་དེ་443་ད། ཨ་ནི་སྐལ་བཟང་ཕུན་ཚོགས་འབྱུང་གནས་ལ་411་བྱས། འགྲོ་དྲུག་སྐལ་བཟང་ཕུན་ཚོགས་ལ་236་བྱས། དེ་ནས་ཀུན་དགའ་འཕྲིན་ལས་ལ་235་རོ། དེ་ལྷོ་བྱང་ཨ་རི་ག་ཅིག་བད་ཁོ་ར་དེ་ད་ལྟ་དེ་འདི་བད་ཡག་འདུག་ད་དེ། Voice of Tibet ན་གྲུབ་འབྲས་བད་ཁོ་ར་ཨེ་ཌི་ཝན་སི་དེ་ཡོ་རོབ་དང་ཨ་ཧྥེ་རི་ཀ། ཡོ་རོབ་ལ་ལྟ་ད་བསྟན་འཛིན་དབྱངས་དཀར་ལགས་ལ་2979། ཡོ་རོབ་ག་ཅིག་ལྟ་ལོ། ཡོ་རོབ་ག་ཅིག་ཏིས་ཏེ་ཨ་2907། གཅིག་པ་གཅིག་རྐྱང་རེད་ཤག་ད་འདི་གཅིག་པ་གཅིག་རྐྱང་རེད་ཤག་ད་ཨང་ཀི་གཉིས་པ་འདི་ཐུབ་བསྟན་རྒྱ་མཚོ་2499། འདི་ཚོ་གཅིག་པ་གཅིག་རྐྱང་རེད། ད་འདི་ད་ཕོ་ཊོ་ཀོ་པི་བྱེད་ཀྱི་རེད་ད། ངག་དབང་བསྟན་པ་2149། ངག་དབང་བསྟན་པ་2149་དེ། ད་འདི་ད་གཅིག་པ་གཅིག་རྐྱང་རེད་ཤག་ཨང་ཀི་ཏིས་ཀོ་ཊོབ་10་ག་ཚོད་བར་དུ་འདུག་འཇིགས་མེད་རིག་འཛིན་ལ་446་བྱས། ད་འདི་ཚོ་འདྲ་བོ་འདྲ་བོ་རེད་ཤག་ཏིས་ཀོ། ཏིས་ཏེ། དེ་46་བྱས་ར། ཨ་ནི་ལ་སི་དེ་གཉན་ཚ་ཚེ་རིང་དོན་གྲུབ་ལ་309་རེད་ད། གཉན་ཚ་ཚེ་རིང་དོན་གྲུབ་ལ་ཨ་ལེ་འདིར་བྱས། 194་དང་ཕར་ཕྱོགས་དེ་ཡག་ག་འདུག་ད་བད་ཁོ་ཨེ་ཌི་ཝན་སི་ད། ལྷོ་གླིང་ལྷོ་ཤར་ཨེ་ཤེ་ཡ་དེ་ཨོ་སི་ཀྲི་ལི་ཡ་བ་ཅིག་ལྟ་ལོ། སྐལ་བཟང་ཚེ་རིང་ལ་དེ་546། བློ་བཟང་ལུང་རྟོགས་ལ་288། ཏིས་ཏེ་ཨོ་སི་ཀྲི་ལི་ཡ་ཅིག་འདྲ་བོ་འདྲ་བོ་རེད་འདུག་འདྲ་བོ་འདྲ་བོ་ཡིན་ན་ང་བློ་གོ་ཡ་ཁྱབ་མི་འདུག་འདྲ་བོ་འདྲ་བོ་ཡིན་ན་546་ལ་སོ། གཅིག་པ་གཅིག་རྐྱང་འདུག་ཡ། གཅིག་པ་གཅིག་རྐྱང་འདུག་དེ། གཅིག་པ་གཅིག་རྐྱང་། བསྟན་འཛིན་རྣམ་དག་ལ་21་དེ། བསྟན་འཛིན་རྣམ་དག་ལ་ག་ཚོད་འདུག་དེ་ན། དེ་ན་12་འདུག་ཨ་ལེ་དེ་ཕ་གི་21་ལས། ཡ་ཁོ་རེ་ད་འདི་འདྲ་འགྲོ་རེད་དེ། ལྟོས་རོགས་ངེད་ཀྱི་དེ། དེ་བད་གྲུབ་འབྲས་བད་ལོག་འདུག་ད། གཉིས་ཀ་ན་བད་ལོག་ར། ད། སུ་དངོས་གནས་ལབ་ཀྱི་ཡོད། སུ་བདེན་པ་ལབ་ཀྱི་ཡོད། ད་འདི་བརྒྱ་ཆ་ར་ཡིན་ན་ཡ། ཕལ་ཆེར་ད་གཉིས་ཀ་བདེན་པ་ལབ་དགོས་རེད་དྲན་གྱི་འདུག་ངེད་ཀྱི་ཡོད། ཡིན་ན་ཡང་ད་ས་སྟེང་གི་ངེད་ཀྱི་ཁ་ལ་དུ་རུ་བོད་ཀྱི་དུས་བབ་སྤྱི་འཐུས་གཉིས་ཁུར་དེ་ཤག་དྲན་འདུག་ད་བོད་ཀྱི་དུས་བབ་སྤྱི་འཐུས་གཅིག་ཕབ་དུས་ར་བད་ཁོ་ཌ་བལ་ཊི་རི་པལ་ཁོ་ལ་གང་ལ་སྐྱེས་སྐྱེ། འོན་ཏེ་ཨ་ནི་ཤོག་ཀིང་རི་ཛལ་ཡོད། ཨ་ནི་ཁྱོད་རང་ཚོ་ག་འདྲ་བྱུང་སོང་། ཨ་ནི་ཁྱོད་རང་ཚོ་གི་ཁ་ལོ་ད། བསམ་པ་གཞིར་བཟུང་འགྲོ་དུས་འགྲོ་གི་འདུག་ཡ། ག་འདྲ་འགྲོ་འདུག་མཆན་ལ་ངེས་པར་དུ་སྐྱོར་རོགས་བྱེད། དེ་ནས་བརྙན་ཐུང་དེ་དང་དེ་འདྲ་ལྟ་ངན་འཕྲོ་ན་རོ། ད་ངེད་ཀྱི་ད་བཟོ་ཡུལ་ད་མ་རྫོགས་པ་ད་བཟོ་ཡུལ་རོ། ག་ཅི་ལབ་ན། མི་མང་གི་དཔེ་དགའ་བོ་བྱེད་འདུག་ཨ་ནི་ཁྱོད་རང་ཚོ་གི་དངོས་གནས་ཁོ་ར་དགའ་བོ་བྱེད་ར། ང་རང་ཡང་དེ་ད་ལྟ་ར་གཉིད་ཉལ་ཉལ་གཉིད་ལངས་རོ། རི་ཛལ་ཅེག་བྱེད་རོ། ཨ་ནི་ཁྱོད་རང་ཆེད་དུ་རོ། ད་ལས་ཀ་བྱེད་ཀྱི་བྱེད་ག་དུས་ན་ཡོད་རེད། ད་མི་མང་བསམ་བློ་ལ་རོ། ད་འདི་ང་འོས་བསྡུ་བླུག་གི་ཡོད། འོས་བསྡུ་བླུག་ཚ་བོ་ཚ་བོ་བླུག་གི་ཡོད་ལས་བྱུང་འདི་ཀླད་པ་ན་ཡོད་དུས་ང་རང་ཡང་ད་ཅིག་དཀའ་ལས་རུ་རྒྱག་དུས་ཡ་སྐྱིད་རུ་ཞིག་འདུག་ཡ། ཨ་ནི་ཁྱོད་རང་ཚང་མ་གི་དངོས་གནས་ཁོ་ར་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ར། ཨ་ནི་ མུ་མཐུད་ནས་གནང་རོགས་བྱེད། ཨ་ནི་འདི་ནང་ལོགས་ངས་དྲི་བ་ཁ་ཤས་བཏང་ཡོད་རོགས། ཁྱོད་རང་ཚོ་ཧ་གོ་ན་མཆན་ནང་ལན་ངེས་པར་དུ་རྒྱག་རོགས་བྱེད། ག་རེ་བྱེད་ལབ་ན་ང་ཁྱོད་རང་ཚོ་འགྲམ་སྦྱང་གི་ཡོད། ཨ་ནི་ཁྱོད་རང་ཚོ་མེད་ན་ང་མེད་ཐབས་ཡིན་ལབ་ཀྱི་ཡོད། བརྙན་ཐུང་ཐག་ཆོད་མཚམས་ལ་ག་དུས་སེམས་པ་བཟང་པོ་བྱེད། གལ་སྲིད་སྣང་བ་འགྲོ་ན་སྐུ་མཁྱེན་ཚོགས་ཞུགས་དང་དགའ་རྟགས་ངེས་པར་དུ་སྤྲོད་རོགས་བྱེད། བོད་རྒྱལ་ལོ།